ཨོ་བཀྲ་ཤིས་བདེ་ལེགས་ཚང་མ་ལོག་ལ། ད་གཟའ་ཉི་མ་ཡིན་ཙང་ཕལ་ཆེར་ཚང་མ་ལོག་ལྷོད་ལྷོད་འདྲ་ཅིག་རེད་བ། གུང་སེང་བྱས་བྱས། ཨ་ནི་ཡི་གེ་རྒན་ལགས་ཀྱིས་ཨོ་དུ་ཞིག་བཀའ་སློབ་གནང་བཞག་པ་ཞིག་བསྐུར་ཤག་རྩ་བའི་ཆ་ནས་ཡག་པོ་ཞེ་དྲག་གསུངས་ཤག་ཨ་ནི་གཙོ་བོ་ག་རེ་ཟེར་བ་རེད། ཕ་གིའི་ཁེ་ན་ཌ་ལ་སྡོད་མཁན་གྱི་རྨོ་ཞིག་འདུག་ག་རྨོ་དེ་ལ་ལན་རེ་ཞིག་རེད་འདུག་ག་རྩ་བའི་རྨོ་ལ་ལན་རྒྱག་ཡག་གི་རྒྱག་རིན་ཡོད་པ་ཞིག་དང་མི་སྲིད་ཀྱི་ཆ་བཞག་ལོ་ཡ་ཞིག་དང་མ་རེད། དེ་ཡིན་ན་དེ་འདྲས་ཞིག་གསུངས་པ་ཡིན་ན་ཡག་པོ་འདུག་ང་རང་ཚོའི་གི་ཕྱོགས་ཀྱི་བདེན་པ་ར་སྤྲོད་དེ། གང་ཡིན་ཟེར་ན་བོད་མིའི་ནང་ལོགས་ལ་དེང་སང་རྨོངས་གཉིད་ལས་ཡར་སད་བྱས་ནས་ཏོག་ཙམ་ཀླད་པ་ཐང་ཐང་འདྲ་བོ་ཞིག་དང་ཀླད་པ་རྐྱང་པོ་འདྲ་བོ་ཞིག་ཆགས་མཁན་མང་པོ་འདུག་ག་དེ་ཡིན་ཙང་ཨ་ནི་ཏོག་ཙམ་ཡིན་པ་ཡིན་པ། མ་ཡིན་པ་མ་ཡིན་པ། དོ་བྱས་དངོས་གནས་དྲང་པོའི་ཐོག་ནས་ཁ་གསལ་གཏིང་གསལ་བྱས་བཤད་པ་ཡིན་ན་དེ་ཡག་པོ་ཞིག་འདུག་ག་དགོས་པ་རྒྱུ་མཚན་ཡོད་པ་དང་ཕན་ཐོགས་ཡོད་པ་ཆགས་ཀྱི་འདུག་ག་ད་ལྟ་ཡི་གེ་རྨོ་ཁེ་ན་ཌ་ལ་སྡོད་མཁན་ག་ཨ་མ་རྨོ་ཏོ་ཅིག་འདུག་ག་ད་རྨོ་ཏོ་ཟེར་ནི་འགྲིག་གི་མ་རེད་བ། ཡང་ཏོག་ཙམ་ཁ་ཏིག་ཟ་དགོས་ཀྱི་རེད་བ། ཡིན་ན་དེ་གས་དེ་ཏོག་ཙམ་ཏོག་ཙམ་ཅིག་ཁ་ཏིག་ཟ་ནས་ཟ། ཚིག་ཏོག་ཙམ་ཟུག་ཟེར་ཞིག་དང་ངན་ཟེར་ཞིག་མ་ལབ་ཞིག་དེ་ཚོ་རྐྱང་ལངས་ཤོར་ནས་ངན་ལངས་ཤོར་ནས་ངན་པ་ལངས་ཤོར་བྱས། ཨ་ནི་ཧ་མ་གོ་ན་ཧམ་པ་ཚ་ཟེར་ཡ་ཅིག་ཡོད་རེད་བ། ཨ་ནི་ཧ་མ་གོ་ཁྱེད་ཀྱི་མི་དེ་ཧམ་པ་ཚ་བོ་ཡོད་རེད་ཟེར་ཧ་ནི་མ་གོ་བྱས། ཨ་ནི་མགོ་ནི་མ་ཚོས་བྱས་ཧམ་པ་ཚ་བོ་བྱས་བྱས་གཅིག་བྱས། ཨ་ནི་ཁ་པའི་ཅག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 ་ཟེར་བྱིའུ་ཁ་བྱས། རེད་བ། ཁོ་རྐྱང་ལངས་ཤོར་ད་ཡིན་ཙང་དེ་འདྲའི་བཤད་བྱས་བསྡད་ཀྱི་འདུག་བ། དེ་རྨོ་དེ་ལ་ད་གོང་དུ་ཞུས་པ་ནང་བཞིན་རྒན་ལགས་འདྲ་བོ་དེ་འདྲའི་གི་མཁས་དབང་སུ་འདྲ་ཅིག་ཡིན་ན་ཡང་ལན་སྐྱོན་ཟེར་ནས་སྐྱོན་རིན་ཡོད་ཅིག་གི་མི་འདུག་སྟེ། རྨོ་དེ་གཙོ་བོ་མ་རེད་བ། ང་ཚོ་བོད་མི་ནང་ལོགས་ལ་ཨ་ནི་དངོས་གནས་བློ་གཟུ་བོར་གནས་པ། ཡག་པོ་དེ་འདྲ་ཡོད་རེད་བ། དེ་གས་དེ་ཡང་ཅིག་ཡང་བསྐྱར་གསལ་བཤད་དེ་ཚོ་ཅིག་ཧ་གོ་ན་ཕན་ཐོགས་ཡོད་རེད་ལ། ཨ་ནི་ཡང་བོད་མིའི་ནང་ལོགས་ལ་ཡང་ཁ་ཤས་དངོས་གནས་དྲང་གནས་ཀྱི་བསམ་པ་ནག་པོ། ཀླད་པ་མཁྲེགས་སོང་། ལྟ་བ་མཁྲེགས་སོང་། སེར་སྐྱ་མི་མང་ཁྲོད་གཅིག་པོ་མ་རེད། ང་ཚོ་གྲྭ་པའི་སྤྱི་ཚོགས། དགོན་པའི་སྤྱི་ཚོགས་ནང་ལོགས་ལ་ཡོད་རེད་བ། སེམས་པ་ནག་པོ་ཞེ་པོ་དེ་འདྲ་རེད་བ། རྒྱལ་བ་རིན་པོ་ཆེ་རྒྱལ་བ་རིན་པོ་ཆེ་ཟེར་ཁ་ལ་ཁྱེར་ཙམ་ཞིག་རེད་མ་གཏོགས་གཙོ་བོ་གཙོ་བོ་སོ་སོའི་འདོད་ཕྱོགས་དང་མཐུན་མ་མཐུན། སོ་སོའི་ཨ་ནི་ག་རེ་ཟེར་བ་རེད། རྒྱུན་ལྡན་དེ་དང་ཏག་ཏག་མཉམ་དུ་སྡོད་མ་སྡོད་ལྟ་བྱས་ནས་ནི་ག་རེ་ཟེར་བ་རེད། རྒྱལ་བ་རིན་པོ་ཆེ་གསུང་ཡིན་ན་ཡང་སོ་སོ་དགོས་ཡ་དེ་བེད་སྤྱོད་བཏང་མི་དགོས་པ་ཚོ་ཕར་གཡུག་བསྡད་མཁན། ད་མགོ་ནས་གཞུག་པ་དང་མགོ་ཟམ་གདོང་མགོ་དཀར་ནས་བྱས་ནས་ཨ་ནི་ད་དགེ་ལུགས་པའི་ནང་ལོགས་བྱས་ན་མགོ་གཞུག་མིང་འཁྱེར་མཁན་ཁ་ཤས་འདུག་བ། འོ་དེ་འདྲ་བླ་མའི་སྤྲུལ་སྐུ་མིང་འཁྱེར་བསྡད་མཁན། ད་འབྲོག་པའི་ཁྱི་ཐེབས་ན་གྲལ་མགོ་སླེབས་ཟེར་བ་ནང་བཞིན་དེ་འདྲ་སླེབས་བསྡད་མཁན་ཁ་ཤས་ཡོད་རེད་བ། དེ་ཚོ་རེད། ད་ཨ་ནི་ཡང་མི་གའི་གདན་ས་སེ་འབྲས་དགའ་གསུམ་ནང་ལོགས་ལ་མང་ཆེ་བ་ཡག་པོ་རེད། བརྒྱ་ཆ་བྱས་ན་བརྒྱ་ཆ་80་90་དངོས་གནས་ཡག་པོ་རེད། ད་ཡང་བརྒྱ་ཆ་55་ས་དང་10་ས་ཅིག་དང་ཨ་ནི་དཔེར་ན་མགོ་གཞུག་པ་ཅིག་མཁན་པོའི་མིང་ཡིན་ངེས་ན་རེ་ཟུང་རེ་ཟུང་དཔེ་ལྟ་བ་སྡུག་ཅག་སྤྱིར་ན་བོད་གངས་ཅན་ལྗོངས་དེ་ཆང་པོ་འཐུང་པོ་ཅིག་མ་ཆགས་ན་དགའ་སྡོད་མཁན། སྒེར་སུ་ནས་སྒེར་ནས་རི་བོ་དགེ་ལྡན་པ་དེ་ཅིག་འཆམ་མཐུན་གནས་པ་ཞིག་བྱུང་ན་མ་བྱུང་ན་དགའ་བསྡད་མཁན། བྱུང་ན་མི་དགའ་མཁན་དེ་འདྲས་ཡོང་གི་འདུག་བ། འོ་དེ་འདྲས་ཀྱི་རིགས་ལ་སོགས་པ་ལ་མ་ཤེས་ཞེ་པོ་ཅིག་གསལ་བཤད་བྱས་ན་ཡང་ཕུང་ཁའི་ཨམ་ཅོག་ནང་ལ་གསེར་བླུགས་པ་དང་རྡོ་བླུགས་པ་འདྲ་བོ་འདྲ་བོ་འདྲ་ཞིག་རེད་དེ། བློ་གཟུ་བོར་གནས་པ་དེ་ག་དེ་ཏན་ཏན་ཕན་ཐོགས་ཡོང་གི་འདུག་བ། ཕན་ཐོགས་ཡོང་གི་འདུག་ལ། རྨོངས་གཉིད་ལས་སད་ཡག་དང་གནས་ཚུལ་དངོས་གནས་དེ་ག་རེ་ཅིག་ཡིན་པ། རྫུན་མ་དེ་ག་རེ་ཅིག་ཡིན་པ། དེ་གས་དེ་བྱས། དངོས་གནས་ཕྱོགས་གཅིག་ནས་ད་ཁོ་རང་ཚོ་ད་ལྟ་རྨོ་ཅིག་འདུག་བ། ཕ་གི་ཀླད་པ་ཞོ་ཆ་འཇོག་གོ། ཀླད་པ་ཞོ་ཅིག་ཡིན་ས་མ་རེད། ཀླད་པ་ད་ར་ཆ་འཇོག་གི་རྨོ་རོ། ཁེ་ན་ཌ་ད་ངའི་རྨོ་ཏོ་དེ་ལ་སོགས་པ་རེ་ཟུང་རེ་ཟུང་དེ་ཚོ། ཁོ་རང་ཚོ་ད་བཤད་ན་མགོ་ཚོས་ཡ་ཅིག་དང་། དེ་འདྲའི་རིག་སྟོབས་ཡོད་མཁན་དང་སྦྱངས་པ་ཡོད་འཇོག་དང་། སྤྱང་གྲུང་ལྡན་པ་མ་མཁན་མ་རེད་དེ། ཡིན་ན་ཡང་ཁོང་ཚོ་གི་འདི་འདྲས་ཅིག་བཤད་ཡོང་དུས་ཁོ་རྐྱེན་ངན་གྲོགས་སུ་གྱུར་བྱས་ནས་ཡང་ཏོག་སོ་སོའི་ངོས་ནས་ཡིན་པ་ཡིན་པ་མ་ཡིན་པ་མ་ཡིན་པ་དེ་ཕར་འགྲེལ་བཤད་རྒྱག་ཡོང་དུས་ཡང་མི་མང་པོ་ཅིག་གོ་རྟོགས་སླེབས་བྱས་ནས་ ཨ་ནི་ཡང་བསྐྱར་ཨ་ནི་ནམ་ལངས་ཡ། གནས་ཚུལ་གསལ་རུ་འགྲོ་ཡ། ཉི་མ་ནང་མ་སོ་ཚུར་ཤར་ཡ་དེ་ཆེ་རུ་འགྲོ་ཡ་ལ་ཕན་གྱི་འདུག་བ། དོ་ཟེར་རེད། ད་ཡིན་ན་ཡང་རྨོར་ཏོ་འདི་དང་འདི་འདྲ་བོ་འདྲ་ཅིག་ན་ག་དུས་ཡིན་ན་པའི་རྒྱལ་བ་རིན་པོ་ཆེ་ཁ་ལ་ཁད་བྱས་ནས་ཨ་ནི་ནང་ཁུལ་ལ་ཅིག་སྡུག་རིང་ངེས་ཟེར་ལབ་ཡ་དེ་མ་གཏོགས་འཇོན་ཐང་གང་ཡོད་མ་རེད་བ། འོ་དེ་འདྲའི་འདྲ་ཞིག་རེད། ཡིན་ན་སྐད་ཆ་དེ་ཚོ་ད་ག་རེ་ཟེར་བ་རེད། དོལ་རྒྱལ་ཟེར་ཡ་དེ་རླུང་ལངས་ཁོང་ཁྲོ་ལངས་ཡིན་དེ་དེ་ལྟས་ངན་སོགས་ནི་ཁོང་ཁྲོ་ལངས་ཅིག་བྱས་དེ་སྐོར་ཟེར་གི་འདུག་ད་ཆོ་མེད་ཀྱི་སྐད་ཆ་རེད། ལྐུགས་པའི་སྐད་ཆ་རེད། རིག་པ་ཁུངས་གཏུགས་ས་མེད་པ། ལུང་གི་ཁུངས་གཏུགས་ས་མེད་པ། དཔེ་ཆོས་འཇིག་རྟེན་གང་གི་ཆ་ནས་ག་རེ་ཟེར་རེད། ག་གེ་ཡེ་བྱེད་པ་ཁུངས་གཏུགས་ས་མེད་པ་གཅིག་དང་། ཨ་ནི་ཆོས་ཁས་ལེན་མ་ལེན་གྱི་དེང་སང་སྐད་ཆ་བཤད་ཀྱི་འདུག་ཆོས་ཁས་མ་ལེན་གྱི་སུ་འདྲ་ཞིག་བལྟས་པ་ཡིན་ན་གད་མོ་ཤོར་ཡ། གད་མོ་ཤོར་ཡ། གད་མོ་གཏིང་ནས་ཤོར་ཡ། སྐད་ཆ། གང་ལྟར་ལྐུགས་པའི་སྐད་ཆ་བཤད་བསྡད་ཡོད་རེད་བ། ཡིན་ན་ཡང་འདི་ཚོ་འདི་འདྲ་བཤད་དུས་དགེ་བཤེས་ལགས་ཀྱིས་དོ་ཞེས་འགྲེལ་བཤད་ལ་སོགས་པ་ཞིག་རྒྱག་ཡོང་དུས་ཡང་། འདི་ཚོ་རིགས་འདི་ཚོ་བཤད་ཡ་དེ་ཡང་ཧམ་བཤད་བྱས་ཡ་དེ་མ་འོངས་པ་ཏོག་ཙམ་དེ་འདྲ་མི་ཡོང་བ་དང་ཨ་ནི་ཡང་མི་ཡག་དེ་ཚོ་གོ་རྟོགས་འཕེལ་འགྲོ་བ་ཏན་ཏན་ཕན་གྱི་རེད་བ། ད་མ་གཞི་ནས་རྒྱལ་བ་རིན་པོ་ཆེ་གསུང་མའི་སྐོར་དང་མང་པོ་གསུངས་ཚར་བ་རེད། སྡུག་རིང་ངེས་ཟེར་གསུངས་རེད་ཟེར་ཡང་བསྐྱར་ཞུ་དགོས་ཡ་ཡོད་མ་རེད། རྒྱལ་བ་རིན་པོ་ཆེ་ལ་མང་ནས་ཉུང་བར་དུ་གསུངས་ཚར་རེད། བྲིས་ཚར་བ་རེད། ཡིན་ན་ཡང་ད་ལོ་ཁ་ཤས་ནང་ལོགས་རྒྱལ་བ་རིན་པོ་ཆེ་ཁོ་རང་དེ་ལ་ཁོ་རང་གི་དཔེ་ཞལ་དྲང་པོ་ནས་ནོར་ཤག་ཟེར་གསུངས་ཚར་རེད། དེ་ཡིན་ཙང་ད་ང་ཚོ་ང་དང་ཁྱོད་སྐད་ཆ་མེད་ཟེར་གསུངས་ཚར་འདུག་བ། དེ་གས་དེ་ཁོ་ཚོ་མཐོང་གི་ཡོད་མ་རེད། རྒྱལ་བ་རིན་པོ་ཆེ་གསུངས་རེད་དེ། གསུངས་ཡིན་པ་ཙམ་མ་ཚད་པའི་ཟླ་བ་ཁ་ཤས་དང་ལོ་གཅིག་གཉིས་ནང་སྐད་བཀའ་མོལ་རེད་དེ། དེ་ཚོ་ཁོ་ཚོ་ཁས་ལེན་དགོས་མ། ཡང་ཁོ་རང་ཚོ་ག་རེ་ཟེར་བ་རེད། ག་རེ་ཟེར་བ་རེད། ག་རེ་ཟེར་བ་རེད། སྤྲང་པོ་ཡ་མཐོ་ས་ཞིག་སྐྱེས་ན་ཡ་སྐྱེས་སྐྱེས་འདྲ་ཞིག་བསྡད་ཕྱིན་ཞུ་སླེབས་སོང་བསམ་ས་ཞིག་བྱེད་ཁ་བྱེད། ད་ཁོ་རང་ཚོ་བྱེད་ཚོད་གང་ག་དེ་ཨ་ནི་རྒྱལ་བ་རིན་པོ་ཆེ་ཞབས་ལ་ཐག་པ་བཏགས་ནས་མར་འཐེན་ཡ་ཞིག་ཆགས་ཡ་གི་ལས་ཀ་བྱས་པ་བྱས་རེད་ལ། དེ་གའི་གི་ཉེན་ཁ་དང་མངོན་གསལ་དོད་པོ་ཆགས་ཡོད་དུས། ད་དེ་གས་དེ་ཁོ་རང་ཚོ་ཉིན་གྱི་ཞི་མིའི་གི་བཙོག་པ་ཨ་ནི་ས་འོག་སྦས་པ་ནང་བཞིན་སྦས་ཁ་བྱེད་དགོས་རེད་དེ། དེ་སྦས་ནས་ཕན་ཐོགས་ཀྱི་མ་རེད། ཁོ་དྲི་མ་ཁ་ཡོང་གི་རེད་བ། དྲི་མ་ཁ་ནས་ཞབས་འདྲེན་ཞུ་ཡོང་གི་རེད་བ། དེ་འདྲས་ཀྱི་ཁོ་རང་ཚོ་གི་ཅིག་མིང་དང་ཁོ་རང་ཚོ་གི་ལས་ཀ་སྐྱུག་བྲོ་བོ་ནོར་འཁྲུལ་བྱས་བྱ་བ་དེ་གས་དེ་སྲུང་སྐྱོབ་བྱེད་ཡག་གི་ཆེད་དུ་ཅིག་གང་ཐུབ་ཐུབ་སྦས་ཁ་བྱེད་དགོས་རེད། སྦས་ནས་ཕན་གྱི་མ་རེད། རྒྱལ་བ་རིན་པོ་ཆེ་གི་ཨིན་ཊར་ནེ་ཤ་ནལ་ཨོན་ལའིན་ཟེར་ནས་ཕར་ཚང་མས་གི་ཨ་ནི་མཐོང་ཡ་ཡོད་པའི་ཐོག་ལ་2021ལ་ཨ་ནི་གཞུང་འབྲེལ་གྱི་སྐོར་ནས་དེ་རྒྱུ་མཚན་མང་པོ་བཤད་པ་དེ་ཚོ་རྒྱུ་མཚན་ཆུང་ཆུང་རེད་ཤག་སེམས་ཐག་རིང་པོ་བྱས་པ་ཕར་པ་རུ་ལ་པའི་གཞུང་སྲུང་མ་བསྟེན་མཁན་ཟེར་གཞུང་འབྲེལ་བསྟེན་མཁན་དོལ་རྒྱལ་བསྟེན་མཁན་ཟེར་ཕར་ཕུད་ཡ་དེ་སེམས་ཐག་རིང་པོ་བྱས་ཏེ་ནོར་ཤག་ཟེར་གསལ་པོ་གསུང་གི་འདུག་ཨ་ནི་ཁྱེད་རང་ཚོ་གི་ཨ་ནི་སྦས་ཁ་བྱས་ནས་ཨ་ནི་ཕན་ཐོགས་ཡ་འདུག་གོང་དུ་གསལ་པོ་ནང་བཞིན་ཞི་མིའི་སྐྱག་པ་སྦས་བསྡད་པ་ཡིན་ན་ཨ་ནི་ཉི་མ་གཅིག་དྲི་མ་ཁ་ཡོང་གི་རེད་བ། ཡིན། དེ་ཡིན་ཙང་ཁྱེད་རང་ཚོ་གིས་ད་ངས་དེ་ཞུ་དགོས་ད་ཡང་གོ་བ། རྒྱལ་བ་རིན་པོ་ཆེ་གིས་ནོར་ཤག་ཟེར་ཡ་དེ་ཞི་མིའི་སྐྱག་པ་ནང་བཞིན་རེད་ངས་ཞུ་གི་ཡོད་མ་རེད། ད་ཡང་འདི་ཚོ་གི་ལམ་སང་ལོག་བཤད་བྱེད་ཀྱི་རེད། ད་སྐྱག་ལང་ཤོར་བསྡད་རེད་བ། ངས་གི་ད་ལྟ་རྨོ་ཏོ་དེ་ཚོ་གི་རིགས་ཁ་ཤས་ཡོད་རེད་བ། དེ་ཚོ་གི་ཁྱེད་རང་ཚོ་བྱ་བ་ངན་པ་དེ་ཞི་མིའི་སྐྱག་པ་ནང་བཞིན་རེད། དེ་སྦས་ཁ་བྱས་ནས་ཕན་ཐོགས་ཀྱི་མ་རེད། དོན་ངས་ཁྱེད་ཚོ་གི་བོད་མི་ནང་ལོགས་ལ་རྡོག་རྩ་གཅིག་སྒྲིལ་གཏོར་ཡ་དང་བོད་མི་ནང་ལོགས་ལ་གཅིག་གཅིག་ལ་ཁ་ངན་ཚིག་ངན་ལབ་ཡ་དེ་ཁྱེད་རང་ཚོ་ཧུར་པོ་དང་ངར་པོ་དཔེ་འདྲ་འཇོན་པོ་ཡོད་པ་དེ་གས་དེ་ཞི་མིའི་སྐྱག་པ་ལས་སྡུག་ག་རེད། ད་ཁྱེད་རང་ཚོ་གི་རྒྱལ་བ་རིན་པོ་ཆེ་ཁོ་རང་མི་ཕྱོགས་གཅིག་ནས་ཡག་པོ་རེད། སོ་སོ་ནོར་འཁྲུལ་གནང་བ་དེ་ངོས་ལེན་བྱས་རེད། ངོས་ལེན་བྱས་ན་ཡག་པོ་རེད་བ། ངོས་ལེན་བྱས་ན་དཔེ་ཡག་པོ་རེད། བཟང་པོ་རེད། སུ་དང་སུ་འདྲ་ཞིག་ག་ནོར་འཁྲུལ་བྱས་པ་དེ་ཡག་པོ་མ་རེད་དེ། ནོར་འཁྲུལ་དེ་ནོར་འཁྲུལ་ཡིན་པ་ངོ་ཤེས་ཤེས་པ་ཙམ་མ་ཚད་པའི་གི་དེ་ལ་ཨ་ནི་ང་ནོར་ཤག་ཟེར་ནས། མི་གཅིག་མ་རེད། མི་གཉིས་མ་རེད་པས། འཛམ་གླིང་ཁོ་རང་ལ་མཐོང་ཡག་གི་པ་ག་རེ་ཟེར་དགོས་རེད། གཟུགས་མཐོང་བརྙན་འཕྲིན་ནང་ལོགས་ལ་མར་གསུངས་ཚར་བ་རེད། དེ་ཡག་པོ་རེད། དེ་གཟི་བརྗིད་རེད་བ། ནག་ཉེས་ཁས་ལེན་ཐུབ་ན་གཟི་བརྗིད་རེད་བ། དམ་པའི་ཆོས་ཀྱི་ཕྱོགས་ལ་བཤད་པ་ཡིན་ན་ཡང་སྡིག་པ་བསགས་བྱས་བཤགས་པ་བྱས་པ་ཡིན་ན་གུ་ཡངས་འདུག་བ། སྡིག་པ་དག་ཡག་འདུག་བ། སྡིག་པ་དག་ནས་སངས་རྒྱས་ཡག་འདུག་བ། འོ་དེ་ཡིན་ཙང་དེ་འདྲས་རེད། འོ། ཡིན་ནའི་ད་ཡེ་གོང་ཡི་གེ་གི་ཤི་ལ་ཡོད་མེད་ད་ལྟ་མོ་དེ་ལ་ལན་དེ་ཚོ་ཡག་པོ་རེད། ཞེ་དྲག་གི་ཡག་པོ་གསུངས་ཤག་སྤྱི་ཡོངས་ཀྱི་ཆ་ནས་ཕན་ཐོགས་ཞེ་དྲག་ཡོང་གི་རེད་བ། སྤྱི་ཡོངས་ཀྱི་ཆ་ནས། འོ་དེ་འདྲས་ཅིག་ཞུ་འདོད་བྱུང་མ་གཏོགས་གཞན། མོ་དེ་གི་པ་ཕས་ཞྭ་མོ་ཁྱེར་ཤོག་ལབ་དུས་ནི་ཨ་མས་ལྷམ་གོག་ཁྱེར་ནས་རྒྱུག་བསྡད་ཀྱི་འདུག་བ། ཁོ་རང་ག་རེ་བཤད་ཡོད་དེ་ག་བཤད་ཡོད་དེ་གང་ག་བྲིས་བྲིས་བཏང་བྱས། དེ་མ་གཞི་དེ་ཡུ་ཊུབ་པ་དེ་འདྲ་འདུག་བ། ཁོ་རང་ཁྲིད་དེ་བ་དེ་ཅོ་ལགས་ཅིག་འདུག་བ། ད་དེ་ཚོ་མ་གཞི་བེད་སྤྱོད་བཏང་དགོས་རེད་བ། ཁོ་རང་ཚོ་ཅིག་ཡུ་ཊུབ་གི་ཨང་ཀི་དེ་ཡར་འཕར་ཡ་དང་ཁོ་རང་ཚོ་རྨོར་ཏོ་ཅིག་བེད་སྤྱོད་བཏང་བྱས་ནས་དེ་ལ་ཁ་ངན་ཚིག་ངན་ཅིག་ལབ་ནས་ཁོ་རང་ཚོ་ལ་ལྟ་ངན་ཏོག་ཙམ་ཡོང་ན་བསམ་གི་ཡོད་རེད་མ་གཏོགས། རྒྱལ་བ་རིན་པོ་ཆེ་ལ་ཞེན་ཁོག་ཆེ་དྲགས་ནས་རྒྱལ་བ་རིན་པོ་ཆེ་ལ་དད་པ་ཆེ་དྲགས་ནས་ག་ག་ཡིན་མ་རེད། སོ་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 བེད་སྤྱོད་ཅིག་བཏང་བྱས་སོ་སོ་ཅིག་གོ་རྟོགས་ཁ་ཤས་ཅིག་ལ་གོ་ས་ཁ་ཤས་ཅིག་ལ་ལྟ་བྱས་ནས་རེད་བ། ག་ཚོད་ཡུ་ཊུབ་དེ་གྲངས་ཀ་ཕབ་ཡིན་ན་སོ་སོ་ལ་དེང་སང་པེ་ཤག་ཅིག་ཡུ་ཊུབ་ཀམ་པ་ནི་ནས་རག་གི་འདུག་བ། མདོར་ན། གོ་ས་ཁ་ཤས་ཤིག་ལ་ལྟ་བྱས་ནས་རྨོར་ཅིག་བེད་སྤྱོད་བཏང་བྱས་ནས་འདྲ་མི་འདྲ་ལབ་བཅུག་བསྡད་ཀྱི་ཡོད་རེད། རེད་བ། ཡིན་ན་ཡང་ད་ང་ཚོ་དེ་ལན་བརྒྱབ་པས་དེ། དམིགས་བསལ་གྱི་རྨོར་གཅིག་པོ་མ་རེད། ཡི་གེ་རྒན་ལགས་རྒན་བྱང་ཆུབ་རྒྱལ་མཚན་ལགས་གསལ་པོ་གསུངས་འདུག་བ། སུ་དང་སུ་ཡིན་ནའི་བློ་གཟུ་བོར་གནས་པ་དེ་ཚོ་ཧ་གོ་ན་ཡག་པོ་རེད་བ། འོ་འདུག་སེ་ཞུ་བ་ཡིན། ད་དེ་རིང་གཟའ་ཉི་མ་ཡིན་ཙང་ཅི་འགྲོ་མི་འགྲོ་འདྲ་ཅིག་བྱས། ད་མང་ཆེ་བ་ལས་ཀ་མེད་བྱས། ལས་ཀ་མེད་ཟེར་གི་རེད་ག་རེ་ཟེར། ལས་ཀ་ད་མཚམས་བཞག་བྱས་དེ་རིང་འཛམ་བུ་གླིང་ལ་མང་ཆེ་བ་ཨ་ནི་གུང་སེང་བྱས་བཞུགས་བསྡད་ཡིན་ཙང་འདུག་བྱས། ད་ཅི་འགྲོ་མི་འགྲོ་ཚུལ་འདྲ་ཅིག་ཡིན། ད་རྨོ་ལགས་དེ་ལན་གང་མེད། ལན་ག་རེ་རྒྱག་དགོས་རེད། རྨོ་ཨ་ནི་ག་རེ་ཟེར་བ་རེད། ལན་བརྒྱབ་པ་ཡིན་ན་ཁྱི་ལ་རྩྭ་སྤྲོད་པ་དང་གཅིག་པ་རེད་བ། ཁྱི་ལ་རྩྭ་སྤྲོད་དེ་འདི་གས་མཐོང་ཡོད་མ་རེད། བྲོ་བ་ཡོད་མ་རེད། ཁོ་རང་ལ་ཚོར་བ་ཡོད་མ་རེད་བ། དེ་ཡིན་ཙང་ཡིན་ན་ཡང་སྤྱིར་བཏང་ང་འདྲ་ཅི་འགྲོ་མི་འགྲོ་བཤད་བསྡད་ན་དེང་སང་བོད་མི་སྤྱི་ཚོགས་ནང་ལོགས་ལ་མང་པོ་ཅིག་ཡ་རྨོངས་གཉིད་ལས་སད་བྱས་ནས་ཏོག་ཙམ་ཡིན་པ་དང་ཡིན་པ་མ་ཡིན་པ་དེ་མ་ཡིན་པ་ཨ་ནི་ཅིག་ལེགས་ཉེས་དབྱེ་འབྱེད་ཀྱི་ཏོག་ཙམ་ག་རེ་ཟེར་བསམ་བློ་བཏང་ཡག་གི་ཁྱད་ཆོས་ཅིག་ཡོང་གི་འདུག་བ། མ་གཏོགས་གཞན་ང་ཚོ་བོད་པ་ནང་ལོགས་ལ། ད་རང་གཞན་ཚང་མ་ལོ་བ་ག་རེ་ཟེར་བ་རྨོངས་དད་ཀྱི་བ་ཚོས་བསྡད་པའི་བཟོ་འདྲ་ཅིག་རེད་བ། རྨོངས་དད་ཀྱི་ཚོས་བྱས་ནས་ཨ་ནི་ཅིག་རྦ་ལ་གྱུར་པ་དེ་རང་རེད་བསྡད་པ་རེད། ད་སྔས་མ་སྐྱེས་བུ་དམ་པ་ཚོ་བོད་ཐམས་ཅད་རྦ་ལ་གྱུར་པ་རེད་ཟེར་འདུག་བ། རྦ་ལ་ཟེར་དུས་གཅིག་གིས་སྐད་རྒྱག་ཡོང་དུས་ད་ལུང་རེ་ཡིན་ན་ར་ཡིན་ན་ལུང་ཡིན་ན་ལྷག་པ་དེ་གཅིག་གིས་སྐད་རྒྱག་ཡོང་དུས་ཨ་ནི་ཚང་མས་སྐད་རྒྱག་ཡ་ཅིག་བྱས། རྒྱུ་མཚན་ཟེར་མཁན་ཡོད་མ་རེད་བ། ཨ་ནི་རི་བོང་ཅལ་འདྲོགས་ཟེར་ཡ་དེ། རི་བོང་ཅལ་འདྲོགས་ཟེར་ཡ་དེ་ང་ཚོ་ཚིག་དེ་ཞེ་པོ་ལབ་གི་རེད་བ། རི་བོང་ཅལ་འདྲོགས་ཟེར་ཡ་དེ་ད་ག་སེ་ངས་ད་ཡང་འཕྲོས་བཤད་ཆགས་ཀྱི་འདུག་འགྲེལ་བཤད་བི་ཟིག་ཞུ་བ་ཡིན་ན་ད་སྔས་མའི་སྒྲུང་དོ་རེད། དེ་ཡིན་ན་དེ་ཚོ་ཡག་པོ་ཡོད་རེད། ཡ་སྒྲུང་ཡིན་ན་ཡོད་ཁོ་དོན་དག་བསམ་བློ་བཏང་ན། རི་བོང་ཅིག་ཨ་ནི་ཤིང་སྡོང་ཅིག་འོག་ལ་ཁོ་རང་ཆུ་འཐུང་བསྡད་དུས་ཤིང་ཡལ་ག་ཞིག་ཆག་བྱས་ནས་མར་ཟག་འདུག་བ། ཨ་ནི་ཆུ་འདི་ཟག་འགྲོ་བྱས་ལབ་གི་རེད་བ། ད་རི་བོང་ཁོ་རང་ཞེ་པོ་ཞེད་འདུག་བ། ཞེད་ནས་ནི་ད་བྲོས་ཕྱིན་འདུག་བ། བྲོས་ནས་ཕ་གིར་སེམས་ཅན་གཞན་པ་ཞིག་ཐུག་འདུག་བ། ལམ་ཁ་ལ་ཐུག་དུས་ཨ་ནི་ད་ཞེ་པོ་ཅིག་དཔེ་དབུགས་ཧལ་བྱས་ནས་བྲོས་ཡོང་གི་ཡོད་ཙང་ག་རེ་བྱས་སོང་དེ་ཕ་གིར་བྱས་ལབ་གི་འདུག་ལབ་འདུག་བ། ཨ་ནི་གཞན་པ་དེ་བྲོས་འདུག་བ། ཕ་གིར་ཕར་ཕྱིན་ནས་ཡང་སེམས་ཅན་གཞན་པ་དེ་འདྲ་ཐུག་འདུག་བ། ག་རེ་བྱེད་ཀྱི་ཚོ་ཕ་གིར་བྱས་ཟེར་གྱི་འདུག་བྲོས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 ། ད་གཞུག་གུ་ཨ་ནི་ད་ཨ་ལས་ག་རེ་ཟེར་བ་རེད། དེ་འདྲས་མ་བྱས་ད་ཟེར། ཁོ་རང་ཚོ་ནང་ལོགས་ནས་ཅིག་ད་ང་ཚོ་བྲོས་དགོས་ཡག་གི་རྒྱུ་མཚན་དེ་ཕར་འཚོལ་ད་ཟེར། ཨ་ལས་བྱས་བྱས་ཟེར་གྱི་འདུག་གཅིག་པོ་མ་རེད་ཟེར། རྒྱུ་མཚན་འཚོལ་དེ་ཁོ་རང་རི་བོང་ཁོ་རང་གི་ཨ་ནི་ཆུ་འཐུང་དུས་ཡང་ཡལ་ག་དེ་མར་ཟག་པ་རེད། ཨ་ནི་བྲོས་བསྡད་པ་རེད། དེ་དང་ཅིག་བོད་པ་ནང་ལོགས་ལ་དེ་གནས་ཚུལ་འདྲ་བོ་མང་པོ་ཡོད་རེད་བ། གང་དེ་ཡོད་རེད་བ། སྡོད་ས་ལ་ང་ཚོ་ལྷག་པར་དུ་ཡུལ་གྱར་བསྡད་མཁན་ཚོ་དཔེ་ཡར་ཐོན་ཅན་གྱི་ལུང་པ་ལ་བསྡད་ཡོད་རེད། ཨ་རི་དང་ཡུ་རོབ་དང་ཨ་ནི་ལྷག་པར་རྒྱ་གར་འདྲ་ཅིག་ན་དམངས་གཙོ་མཚན་ཉིད་ཚང་བ། རང་དབང་མཚན་ཉིད་ལྡན་པ། ཆོས་དང་གང་གི་ཆ་ནས་ཆོས་ལུགས་འདྲ་མི་འདྲ་རྒྱ་གར་ལ་ཞེ་པོ་ཡོད་རེད་བ། ཨ་ནི་མཚན་ཉིད་ཚང་བ་ཡོད་རེད་དེ། དེ་འདྲའི་ལུང་པ་ཅིག་ན་སྡོད་ཀྱི་བསྡད་ཀྱི་ཡང་སོ་སོ་ཨ་ནི་ཕྱོགས་གཅིག་ནས་གུང་ཁྲན་ཏང་བྱེད་སྟངས་འགྲིག་གི་མི་འདུག་ཟེར། རྒྱ་ནག་གུང་ཁྲན་ཏང་བྱེད་སྟངས་འགྲིག་གི་མི་འདུག་རང་དབང་ཡོད་མ་རེད། གཉིས་ཡོད་མ་རེད་ཟེར་ཞེ་དྲག་ལབ་ཀྱི་ཡོད་རེད། དེ་ལབ་ཀྱི་ལབ་ཀྱི་སོ་སོ་སྡོད་ས་རང་དབང་ལུང་པ་འདི་སྡོད་ནས་སོ་སོ་མི་རིགས་གཅིག་པ་ནང་ལོགས་ལ་ཨ་ནི་རང་དབང་འཕྲོག་བྱས། ཨ་ནི་ཆོས་ལུགས་དད་པ་རང་མོས་འཕྲོག་བྱས། ད་ཁ་ཤས་ཀྱིས་དེ་ལབ་ཀྱི་འདུག་བ། ད་སྔས་མའི་སྐད་ཆ་རྙིང་པ་དེ་རེད། རྡོ་རྗེ་ཤུགས་ལྡན་ཟེར་རྡོ་རྗེ་གདན་དེ་ཆོས་ཅིག་ད་མ་རེད་ཟེར། ཆོས་ཡིན་ཟེར་ན་ཡིན་གཅིག་མིན་གཅིག་རྒྱལ་ཁབ་ཅིག་གི་དཔེ་དམ་ཕྲུག་འདྲ་ཞིག་རྒྱབ་དགོས་ཟེར་ཡིན་ན། རྒྱ་གར་ཁོ་རང་ཚོ་གི་དཔེར་ན་བ་ཕྱུགས་ཀྱི་གཅིན་པ་འཐུང་མཁན་འདུག་བ་ཕྱུགས་གཅིན་པ་བཏང་ཡོང་དུས་ལམ་སང་གདོང་པ་ལ་ཁྲུས་རྒྱག་ཡིན་ན་མ་མགོ་ནས་མི་ཟེར་གྱི་འདུག་དེ་ཁོ་རང་ཚོ་ཆོས་རེད་བ། རེད་བ། སྦྲུལ་རྩ་ཆེན་པོ་བརྩི་མཁན་ག་འདྲས་འདུག་སྦྲུལ་དུག་ཡོད་རེད་དེ། དེ་ལ་སོགས་པ་ས་རྡོག་རྡོག་དང་རི་རྡོག་རྡོག་ཤིང་རྡོག་རྡོག་དེ་འདྲས་ལ་གཅིག་ཡོད་རེད་གཉིས་ཡོད་རེད་ཟེར་ཁོ་རང་ཚོ་མཆོད་པ་ཕུལ་གྱི་ཡོད་རེད། ག་རེ་ན་བྱས་ཆོག་གི་འགྲིག་གི་ཡོད་རེད། སོ་སོ་གི་འདོད་པ་རེད་བ། སོ་སོ་དེ་ཆོས་བྱེད་ཀྱི་ཡོད་བསམ་གྱི་ཡོད་རེད་མ་གཏོགས་ཆོས་བྱས་ཟེར་དེ་ཡིན་གཅིག་མིན་གཅིག་གཞུང་གཅིག་གི་ཡིན་མ་གཏན་ཕབ་དམ་ཕྲུག་རྒྱག་དགོས་ཡ་ཅིག་མི་འདུག་བ། དེ་ཡིན་ཙང་འཛམ་བུ་གླིང་ལ་ཆོས་ལུགས་དཔེ་བརྒྱ་ཕྲག་སྟོང་ཕྲག་རེད་འདུག་བ། བརྒྱ་ཕྲག་སྟོང་ཕྲག་ ད་ཆོས་ལུགས་དེ་ལ་ཆེ་ཆུང་འདྲ་མི་འདྲ་ཡོད་རེད། ཁ་ཤས་འདབ་ཆགས་ཆེ་བ་ཁ་ཤས་འདབ་ཆགས་ཆུང་བ་ཡོད་རེད་མ་གཏོགས་འདྲ་མི་འདྲ་ཆོས་ལུགས་ཟེར་ན་གང་འདུག་ཡིན་ན་ང་ཚོ་བོད་མི་ནང་ལ་སྔན་མ་ཧམ་པ་ཚ་བ་ཁ་ཤས་ཤོང་མདེལ་བཏང་ཡ་དེ་ཆོས་མ་རེད་ཟེར་ཡ་འདྲ་བཤད་བསྡད་རོགས། ཆོས་ཡོད་མིན་ཡིན་སོ་སོ་སོ་བསམ་བློ་བཏང་རྒྱུ་རེད། རེད་བ། སོ་སོ་སོ་ལ་ཕན་པ་ཅིག་དང་སོ་སོ་སོ་ལ་ནུས་པ་འདྲ་བོ་ཅིག་དང་སོ་སོ་སོ་ལ་འགྲིག་གི་ཅིག་ཡོང་ན་ཁོ་རང་ཁོ་རང་ཆོས་བྱེད་ཡ་ད་ཡོད་རེད། ཡིན་ནའི་ཁྱེད་རང་གི་ཆོས་ཞེ་པོ་ཡིན་ཟེར་ཏེ་ད་ཡང་ཁོ་ལ་ཕན་ཐོགས་ཡོད་མེད་ག་རེ་ཧ་གོ་རེད། དེ་ཡིན་ཙང་སོ་སོ་སོ་འདྲ་མི་འདྲ་རེད་བ། དེ་ཡིན་ན་ད་ང་ཚོ་བོད་པའི་ནང་ལོགས་ལ་སྐྱོག་ཤུ་དེ་རང་དབང་ལུང་པ་ཞིག་ན་སྡོད། ལས་ཀ་དེ་དྲང་པོ་བྱས་པ་ཡིན་ན་ད་རིགས་གཅིག་ལ་ཞུ་གི་ཡོད་ད། དཔེར་ན། རྡོ་རྗེ་ཤོང་མདེལ་བཏང་མཁན་དེ་གས་དེ་ལ་ནག་པོ་ག་འདྲས་བྱས་ཡིན་པ། སྤྱི་བྱེ་བྲག་ཚང་མས་གི། དྲང་པོ་བཤད་ན་གུང་ཁྲན་ཏང་ལས་སྡུག་པ་ཞིག་བྱས་པ་རེད། ད་དྲང་པོ་བཤད་པ་ཡིན་ན་དགའ་གི་མ་རེད་བ། ད་དྲང་པོ་བཤད་ན་མི་མི་དགའ། མགྱོགས་པ་ཞུགས་ན་ཁྱི་མི་དགའ་ཟེར་གྱི་ཡོད་རེད། ད་ག་རེད། དེ་ཡིན་ན་ཡང་ད་དེ་འདྲའི་ནོར་འཁྲུལ་མང་པོ་གནང་ཚར་ཡིན། ད་རྒྱལ་བ་རིན་པོ་ཆེ་ཁོ་རང་གི་ལོ་ཁ་ཤས་སྔོན་ལ་ནོར་ཤག་ལབ་གསུངས་པ་རེད། དེ་ཞུ་དགོས། ད་ཚང་མ་འཆམ་མཐུན་བྱེད་དགོས་ཀྱི་འདུག་མི་ཚེ་ཚང་མ་མི་རང་གཅེས་འཛིན་གྱི་ཐོག་ནས་ཡོང་གི་འདུག་མ་འགྲིག་པ་བྱེད་མཁན་ང་ཚོ་མི་ཡིན་ཙང་ད་ང་དང་ཁྱོད་མེད་ཟེར་ཡ་དེ་འདྲ་གསུང་གི་འདུག་དེ་ཚོ་ཡག་པོ་ཞེ་དྲག་རེད། ཡིན་ན་དེ་ཚོ་གསུངས་ན་ཡང་ད་གོང་ས་མཆོག་ཟེར་མི་འདུག་རྒྱལ་བ་རིན་པོ་ཆེ་ཟེར་མི་འདུག་ཏཱ་ལའི་བླ་མ་ཟེར་མི་འདུག་དེ་ཉེ་འཁོར་དེ་ངས་ད་ཨ་ནི་ཡིན་ནག་ཐག་ཆད་དུ་འདྲ་ཡོད་རེད་ཟེར་དེ་འདྲ་ལབ་གི་འདུག་བ། དེ་གས་ད་རྒྱལ་བ་རིན་པོ་ཆེ་འདི་དགུང་ལོ་90་ཙམ་ཕེབས་ཡིན་ཙང་ད་བླ་རྒན་རང་རྩིས་བྱས། ཨ་ནི་ཁོ་རང་ཚོ་གི་ཐོབ་གོ་ས་དང་ཁོ་རང་ཚོ་གི་རྒྱུ་དཔལ་འབྱོར་དང་ཚོ་སྲ་བརྟན་ཡོང་བ་ཆེད་དུ་རྒྱ་ཁོ་རང་ཚོ་གི་སྔན་མ་ལས་ཀ་ནོར་འཁྲུལ་མང་པོ་ཞིག་གནང་བྱས་མཉམ་དུ་བྱས་པ་རེད། དངོས་གནས་བྱས་ན་ཁོ་རང་ཚོ་འཁྲིས་ལ་བསྡད་མཁན་རེད། རྒྱལ་བ་རིན་པོ་ཆེ་ཏོག་ཙམ་ཐོག་ཁ་ལ་བཞུགས་བསྡད་ཡིན་ཙང་འོག་ལ་ག་རེ་བྱེད་དགོས་མཁྱེན་གྱི་མེད་ན་ད་འགྲིག་གི་མི་འདུག་ཟེར་ཡ་ཞུ་དགོས་རེད། དེ་མ་ཞུ་བ་བྱས་བྱས་ནས་མཉམ་དུ་འཁྲབ་རེད་བ། མེ་འབར་བའི་སྐབས་དེ་ལ་ཨ་ནི་སྣུམ་བླུགས་བྱས་ནས་ས་སྣུམ་བླུགས་བྱས་ནས་རྒྱུགས་བསྡད་མཁན་ཁ་ཤས་ཡོད་རེད་བ། འོ་དེ་ཚོ་གི་རེད། དེ་གི་ད་འདོད་ཡིན་ན་ཡང་ཡག་པོ་ཞིག་ཆགས་ཡིན་ན་མ་ཆགས་པའི་གི་འབད་བརྩོན་བྱས། དེ་འདྲས་བྱས་དེ་གང་ཐུག་པ་ཟེར་ན་བོད་ཀྱི་སངས་རྒྱས་བསྟན་པ་དང་བོད་ཀྱི་བདེ་སྡུག་ལ་ཐུག་པ་མ། ཁོ་རང་ཚོ་གི་ཐོབ་གོ་ས་དང་ཁོ་རང་ཚོ་གི་གདོང་ཆུ་ལ་གཡུག་མ་དགོས་པ་ཞིག་བྱུང་ན་བསམ། རང་གཅེས་འཛིན་གཅིག་པོར་ཐུག་རེད། རྒྱལ་བ་རིན་པོ་ཆེ་གིས་རང་གཅེས་འཛིན་མ་བྱེད་གསུང་གི་འདུག་བ། འོ་འདུག་སེ་རེད། ད་སྐད་ཆ་ད་ག་སེ་སྐར་མ་ཁ་ཤས་ཤིག་དགེ་བཤེས་ལགས་ཡག་པོ་ཞེ་པོ་ཅིག་གིས་གོང་ལ་གསུངས་བཞག་ཁ་སང་ད་ལྟ་རྨོ་དེ་ལ་ལན་རྒྱག་ཡ་དེ་ཚོ་ཡག་པོ་ཞེ་པོ་ཅིག་གསུངས་བཞག་འོ་དེ་ལ་ཨ་ནི་ད་གཟའ་ཉི་མ་ཡིན་ཙང་ཅིག་ཉོན་བྱས། ཨ་ནི་ད་ཨ་ཙི་ཅི་འགྲོ་མི་འགྲོའི་ཚུལ་འདྲ་ཅིག་ཐུགས་རྗེ་གནང་ཞུ་ཡ་ཡིན། ཨ་ནི་ཚང་མ་ལོག་ལ་བཀྲ་ཤིས་བདེ་ལེགས། ཡིན་ན་ད་བོད་མི་ནང་ལོགས་ལ་བཀྲ་ཤིས་པ་དང་བདེ་ལེགས་པ་ཞིག་ད་གང་ཡང་མི་འདུག་བ། ད་ང་ཚོ་སངས་རྒྱས་ཀྱི་ཆོས་རྟག་པ་རེ་ཞིག་གསུང་གི་ཡོད་རེད། མགོ་ནས་གཞུག་བར་དུ་རྟག་པ་རེ་ཞིག་རྒྱུ་འབྲས་ཤིག་ཐུན་མོང་མ་ཡིན་པའི་ལས་རྒྱུ་འབྲས། ཅི་འདྲ་བ་ནི་ལས་བྱས་པ་འབྲས་བུ་དེ་འདྲ་འབྱུང་བ་ཡིན་ཟེར་ཤེས་དགོས་རེད་བ། ད་དེ་འདྲ་བོ་འདྲ་བོ་འདྲ་ཞིག་རེད་འདུག་བ། སྐྱབས་སུ་མཆི་ད་གང་དྲག་རེད་བ། བོད་མི་ནང་ལོགས་ལ། ད་དེ་སྔོན་ཟླ་བ་ལ་ད་རྙོག་དྲ་མང་པོ་ཅིག་འདུག་བ། ཚོགས་ཁག་13་ཟེར་ཡ་ན་ད་ཨ་ནི་དུས་ངས་དེ་ཞུ་དགོས་འདུག་བ། ཆུ་བཞི་སྒང་དྲུག་དང་ཨ་ནི་ཅིག་ད་མང་པོ་ཅིག་བྱུང་སོང་བ། དེ་ནས་ཡང་96་དེ་ནས་2008་ནས་ད་གཞུང་འབྲེལ་གྱི་རྙོག་དྲ་དེ་ཅིག་ཚུད་བཅུག་པ་རེད། མི་གང་ག་དེ་ནས་ཕར་ཚུད་ནས། ཇུས་གཏོགས་ཡོད་མེད་གང་ག་ཕར་ཐིམ་ནས་ད་ཆོ་མེད་ཀྱི་རྙོག་དྲ་ཞིག་བཟོས་པ་རེད། དངོས་གནས་དྲང་གནས་ཀྱི་ད་སྐྱེས་བུ་དམ་པ་མང་པོ་ལ་ཁ་བཏང་དགོས་པ་ཁེལ་བ་རེད། དགེ་འདུན་གྱི་སྡེ་མང་པོ་ལ་བརྙས་སྨོད་དང་ཁ་གཏོང་ཡ་ཁེལ་བ་རེད། འོ་ད་སྡིག་པ་ལུང་པ་གང་བསགས་རོགས་པ་ད་དེ་འདྲས་ཀྱི་རྒྱུ་འབྲས་འདྲ་ཞིག་ཡིན་ས་རེད། ད་དེ་དེང་སང་བོད་མི་སྤྱི་ཚོགས་ནང་ལོགས་ལ་ད་རྙོག་དྲ་ཐུབ་པ་འཁོར་གི་རེད་འདུག་བ། ད་ཁ་ད་ཡོད་མ་རེད། ད་རྒྱུ་བསགས་ཚར་བ་ནི་འབྲས་བུ་སྨིན་ཡོང་གི་རེད་བ། རྒྱུ་བསགས་ཚར་ན་ནི་རྐྱེན་དེ་ཚང་ཡོང་དུས་སྨིན་ཡོང་བ་དེ་ཁོ་ཆོས་ཉིད་རེད་འདུག་བ། གང་འདྲ་ད་བོད་པ་ཚོ་ཏོག་སོ་སོ་སྡིག་བཤགས་འདྲ་བོ་བྱས། འགྱོད་པ་འདྲ་འགྱོད་སེམས་འདྲ་བྱས། ཨ་ནི་དངོས་གནས་ཏོག་ཙམ་ཆོས་ཡག་པོ་ཞིག་བྱས་ན་ཡག་པོ་འདུག་བ། ཁ་གི་ཆོས་དེ་མ་ཡིན་པ་ཆོས་དངོས་གནས་དེ། འོ་འདུག་སེ་ཡིན། བཀྲ་ཤིས་བདེ་ལེགས། ལགས་སོ། ཡི་གེ་གོང་ལ་སྐད་ཆ་བཤད་བཞག་པའི་ནང་ལོགས་ནས་ཞུ་ཐུབ་པ་ཞིག་ཚིག་གཅིག་གཉིས་ཅིག་ལ་ཡང་བསྐྱར་གསལ་བཤད་ཞུ་དགོས་འདུག་དྲན་སོང་། མ་གཏོགས་ཡང་ལམ་སང་ལོག་འགྲེལ་བྱས་སོ་སོ་སོ་ཞེ་དྲག་མཐོང་རྒྱ་ཐོས་རྒྱ་ཉུང་དྲགས་པའི་རྐྱེན་གྱིས་དེ་འདྲའི་ག་འདྲ་ཡིན་ན་བསམ་བསྡད་ཀྱི་རེད་བ། ཁོང་ཚོ་སྐད་ཆ་བཤད་སྟངས་སྐྱོ་བ་ལགས། དཔེ་ཆ་བཞག་ན་རྡོ་རྗེ་ཤུགས་ལྡན་བསྟེན་མཁན་དེ་གས་དེ་ལ་དཀའ་ངལ་སྤྲོད་པ་དང་དེ་གས་དེ་གས་ཐོབ་ཐང་འཕྲོག་བཞག་པ་དེ་ཨ་ནི། རྡོ་རྗེ་དྲང་པོ་ལབ་ཡིན་ན། ཨ་ནི་རྒྱ་ནག་གུང་ཁྲན་ཏང་ལས་སྡུག་པ་ཞིག་བྱས་ཡོད་རེད་ཟེར་ནས་ལབ་ཡོད་པ། ད་དེ་ཡང་ཁ་ཡོང་བ་བོད་མི་མང་པོ་ཅིག་འོ་ཙི་དེ་འདྲ་ད་ག་བ་ག་བ། ཨ་ནི་བས་རྒྱ་ནག་ང་ཚོ་ལ་བོད་ལ་ཅི་ཅི་ཅི་ག་འདྲ་བྱས་པ་རེད། དགོན་པ་གཏོར་བ་རེད། ཨ་ནི་གྲྭ་པ་བརྡུངས་པ་རེད་ཟེར་བསམ་གི་རེད་བ། དགོན་པ་སྟོང་ཕྲག་མང་པོ་ཞིག་བྱས་པ་རེད་བསམ། ད་ག་རང་རེད། དེ་གས་དེ་བསམ་བསྡད་ན་དངོས་གནས་ཨ་ཙི་དེ་འདྲ་ད་ག་འདྲ་ཡིན་ན་བསམ་ས་ཞིག་རེད། ཡིན་ནའང་ངས་ང་ཚོ་སངས་རྒྱས་ཀྱི་སྟོན་པ་ཞིག་ཡོད་བ། ཚིག་ལ་མ་ལྟོས་དོན་ལ་ལྟོས་ཟེར་ཡ་མ་རེད་བ། གང་ཟག་ལ་མ་ལྟོས་ཆོས་ལ་བརྟེན་ཟེར་ཡ་བསྟན་པ་ཞུ། ངའི་གི་ད་ལྟ་དེ་གཙོ་བོ་དེ་བྱས། ཕ་གིའི་ཁང་པ་གཏོར་མ་གཏོར་དང་ལྷ་ཁང་གཏོར་མ་གཏོར་དེ་བྱས་མེད། དོན་དག་ལ་དཔེར་ན་གནོད་སྟངས་དེ། སངས་རྒྱས་ཀྱི་བསྟན་པ་ལ་གནོད་སྟངས་དེ་ག་འདྲས་བྱས་ཟེར་ན། ལྷ་ཁང་གཏོར་ཡ་དང་གྲྭ་པ་རྡུང་གསོད་ཡ་དེ་ཚོ་ཡག་པོ་མ་རེད། དངོས་གནས་ཡག་པོ་མ་རེད། གནོད་ཀྱི་ཡོད་རེད་བསྟན་པ་ལ། འགྲོ་བ་ལ་གནོད་ཀྱི་ཡོད་རེད་བསྟན་པ་ལ། ཡིན་ནའི། ལྷ་ཁང་གཏོར་བ་ཡིན་ན་ལྷ་ཁང་རྒྱབ་ཡ་འདུག་ག། སྐུ་འདྲ་བཤིག་པ་ཡིན་ན་སྐུ་འདྲ་ཡར་བཞེངས་ཡ་འདུག་ག། ད་དེང་སང་བོད་ཡིན་ན་ཡང་ལྷ་ཁང་དང་དཔེ་རྫིག་དྲགས་པ། ཧ་ལམ་མང་དྲགས་ན་མ་གཏོགས་ཉུང་མ་དྲགས་པ་ཞིག་བརྒྱབ་ཚར་བ་རེད། སྐུ་འདྲ་སྐུ་གསུང་ཐུགས་རྟེན་ཡིན་ན་ཡང་མང་དྲགས། རྫིག་དྲགས་ཞིག་མ་གཏོགས་ད་སྐྱོ་པོ་འདུག་བསམ་ཞིག་མི་འདུག་བ། དེ་ཡིན་ན་དེ་སངས་རྒྱས་བསྟན་པ་དངོས་གནས་དེ་རེད་པས། དེ་མ་རེད་བ། ད་བསྟན་པ་རྒྱས་ཡག་གི་ཅིག་ཆ་རྐྱེན་འདྲ་ཅིག་ཏོ་རེད་མ་གཏོགས་དངོས་གནས་དེ་མ་རེད་བ། དངོས་གནས་དེ་སངས་རྒྱས་ཀྱི་བསྟན་པ་དེ་དགེ་འདུན་གྱི་སྡེ་ཐུག་གི་ཡོད་རེད། དགེ་འདུན་གྱི་སྡེ་དེ་ཡི་ཆོས་ཡག་པོ་ཞིག་ཡོང་མ་ཡོང་། ཨ་ནི་ཐུགས་མཐུན་པ་ཞིག་དང་ཁྲིམས་གཙང་པ་ཞིག་ཐུགས་མཐུན་པ་དེ་གལ་ཆེན་པོ་ཞིག་ཆགས་ཀྱི་ཡོད་རེད། དགེ་འདུན་གྱི་སྡེ་དེ་ལ་ཡང་ཨ་ནི་དགེ་འདུན་གྱི་སྡེ་མཚན་ཉིད་ཚང་མ་ཚང་དེ་གྲྭ་པ་མང་མང་མང་ལྟ་ཡ་ཡོད་མ་རེད། ཕ་གི་སངས་རྒྱས་ཀྱི་ཕར་ཚོད་ཞིག་ས་མཚམས་ཤིག་དགོས་ཡོད་རེད། གྲྭ་པ་ལྔ་དྲུག་བདུན་བརྒྱད་མ་གཏོགས་མེད་ན་ཡང་། འདི་ཡོད་ན་དགེ་འདུན་གྱི་སྡེ་མཚན་ཉིད་ཚང་བ་ཡིན། འདི་མེད་ན་གྲྭ་པ་སྟོང་མ་དགོས་ཁྲི་ནང་བ་དགེ་འདུན་གྱི་སྡེ་མཚན་ཉིད་ཚང་གི་མེད་ཟེར་ཡ་སངས་རྒྱས་རང་གིས་གོ་དུ་ཅིག་ཏག་ཏག་ཁྲིམས་བཞག་བྱས་ཡོད་རེད་བ། དེ་ཕྱི་གུ་འགྲོ་དགོས་རེད་བ། ནང་པ་སངས་རྒྱས་པ་ཡིན་ན། དེ་ཡིན་ཙང་2008ནས། ད་མ་གཞི་དེ་སྔོན་ནས་ཉིད་དགེ་འདུན་སྡེ་ནང་ལོགས་ལ་འཁྲུག་ལོང་འཁྲུག་པ་ག་འདྲས་བསླངས་ཚར་རེད། དེ་གི་ཞེ་དྲག་པའི་བཅོམ་ལྡན་འདས་ཡིན་ན་ཐུགས་ཕམ་བྱས་བཞུགས་དགོས་བྱུང་བ་རེད། དེ་ནས་2008ནས་རི་བོ་དགེ་ལྡན་པའི་གི་ད་ཕ་གི་གདན་ས་དགའ་ལྡན་རྒྱ་གར་གི་དགའ་ལྡན་སེ་ར་བྱེས་གི་གྲྭ་པ་སྟོང་ཕྲག་མང་པོ་ཡོད་རེད། ཡིན་ནའི་དྲང་པོ་ཞུ་བ་ཡིན་ན་དགེ་འདུན་གྱི་སྡེ་མཚན་ཉིད་ཚང་གི་ཡོད་མ་རེད། དགོན་པ་མཚན་ཉིད་ཚང་གི་ཡོད་མ་རེད། སངས་རྒྱས་ཀྱིས་གསུངས་པའི་དགོན་པ་དེ་ཆགས་ཀྱི་ཡོད་མ་རེད། གང་ཟེར་སངས་རྒྱས་ཀྱིས་གླིང་གཅིག་ནང་ལོགས་ལ་ལྕགས་རི་གཅིག་ནང་ལོགས་ལ་གང་ལྟར་གྲོང་པ་ར་མ་སུ་གཅིག་ཟེར་རོ། དགོན་པ་གཅིག་ནང་ལོགས་ལ་གཞི་བཟུང་ཆོ་ག་ལས་ཀ་གཉིས་གཉིས་བྱེད་ཆོག་གི་མེད་ཟེར། གསོ་སྦྱོང་ཁག་གཉིས། དགག་དབྱེ་ཁག་གཉིས། དབྱར་གནས་ཁག་གཉིས་བྱེད་ཆོག་གི་མ་རེད། དེ་བྱས་ན་དགེ་འདུན་གྱི་སྡེ་མཚན་ཉིད་ཚང་གི་ཡོད་མ་རེད། སངས་རྒྱས་ཀྱིས་འོ་དེ་མ་བྱེད་ཟེར་ཏེ་ད་ལྟ་ཕ་གི་རྒྱ་གར་གྱི་དགེ་ལུགས་པའི་གདན་ས་དགའ་ལྡན་སེ་ར་ལ་དེ་འདྲ་བྱས་བསྡད་ཡོད་རེད། ཁག་གཉིས་གཉིས་གཉིས་བྱས་ནས་དེ་འོ་གླིང་གཅིག་ནང་། དེ་ཡིན་ཙང་གྲྭ་པ་སྟོང་མི་དགོས་ཁྲི་ཡིན་ནའང་དགེ་འདུན་སྡེ་མཚན་ཉིད་ཚང་ཡོང་མ་རེད། དགེ་འདུན་གྱི་སྡེ་དེ་ཨ་ནི་ཉམས་ཆག་འགྲོ་ན་སངས་རྒྱས་ཀྱི་བསྟན་པ་ཉམས་ཆག་འགྲོ་བ་རེད། དེ་ཡིན་ཙང་བྱེད་སྟངས་རིགས་གཅིག་གང་ག་ལ་ཞུ་གི་མེད། རྒྱ་ནག་གུང་ཁྲན་ལ་སྡུག་པ་ཞིག་བྱས་སོང་ཟེར་ཡ་དེ་རྒྱ་མི་གུང་ཁྲན་གྱི་དགོན་པ་གཏོར་རེད། གོང་དུ་བཤད་པ་ནང་བཞིན་སྐུ་འདྲ་གཏོར་བ་རེད། དགེ་འདུན་སྡེ་རྡུང་གསོད་ག་རེ་ན་ཅིག་བྱས་ཡོད་རེད། ཅིག་རིག་གནས་གསར་བརྗེ་སྐབས་དུ་བ་དངོས་གནས་རེད། ཡིན་ན་ཡང་དོན་དམ་པའི་དགེ་འདུན་གྱི་སྡེ་ཁ་བྲལ་བཏང་ནས་དགོན་པ་གཅིག་ནང་ལོགས་ལ་གསོ་སྦྱོང་ཁག་གཉིས་ཚོགས་ཏེ་དགོས་ཡ། གླིང་གཅིག་ནང་ལོགས་ལ་གཞི་བཟུང་ཆོ་ག་ཁག་གཉིས་གཉིས་བྱེད་དུ་དགོས་ཡ་དེ་རྒྱ་མིས་བྱེད་ཐུབ་ཡོད་མ་རེད། ཨ་ནི་དགེ་རྒན་དགེ་ཕྲུག་བར་དུ་ལ་ཁྲག་ཕ་གསོད་ཀྱི་དགྲ་བོ་ནང་བཞིན་དོན་ངོ་མ་ལ་སྒོར་མོ་གཅིག་རྩོད་གཞི་མེད་ན་ཡང་། རེད་བ། ཡིན་ན་ཡང་སྔས་མ་དགོན་པ་གཅིག་དགེ་རྒན་གཅིག་དགེ་ཕྲུག་གཅིག་དངོས་གནས་དྲང་གནས་ཀྱི་ཕ་མ་གཅིག་གི་སྤུ་གུ་ནང་བཞིན་བསྡད་པ་ཡིན་ན་ཐ་མ་ལ་མི་ལོག་ཚུགས་ཚུགས་བྱས་ལྟ་རེས་བྱས་འགྲོ་བསྡད་དགོས་ཡ། མཐོང་ན་མ་མཐོང་མཐོང་མཐོང་འགྲོ་བསྡད་དགོས་ཡ་དེ་ང་རང་ཚོ་སྤྱི་ཚོགས་ནང་ལོགས་རྒྱ་གར་ལ་ཡོད་པའི་བོད་པ་ཡིན་ན་རྡ་རམ་ས་ནས་མར་བྱས་ནས་སྤྱི་ཚོགས་ནང་ལ་དེ་བྱས་པ་རེད་བ། དེ་རྒྱ་མིས་བྱས་མ་རེད་བ། དེ་རྒྱ་མིས་བྱས་རེད་ཟེར་ན་ཧམ་པ་ཚ་ཐག་ཆོད་རེད་བ། དེ་ཡིན་ཙང་གཙོ་བོ་དོན་དག་ལ་བསམ་བློ་བཏང་ན། བསྟན་པ་བཤིག་སྟངས་དེ་རེད་བ། འོ་དེ་འདྲས་ཡིན་ཙང་ཨ་ནི་ངས་འོ་རིགས་གཅིག་བྱེད་སྟངས་ཆ་ནས་རྒྱ་ནག་གུང་ཁྲན་ཏང་ལ་སྡུག་ག་བྱས་ཡོད་རེད་ད་ཟེར་ཞུ་དགོས་ཡ། འོ་རྒྱུ་མཚན་དེ་ཡིན་མ་གཏོགས་ཡང་ཁ་ཧམ་པ་བཤད་བྱས་མེད། ད་ཡང་དེ་གས་དེ་གནས་ཚུལ་དེ་ཚོ་མ་མཁྱེན་ན་ཁག་ཡོད་མ། ད་ཁོང་ཚོ་སྡུག་ཅག་ཞུ་བཤད་ཤག་འུ་ཚོ་རྒྱ་མིས་ད་དགོན་པ་སྟོང་ཕྲག་མང་པོ་གཏོར་རེད། ཨ་ནི་དེ་སྡུག་ག་རེད་བ་ཟེར་གི་རེད་བ། དེ་སྡུག་ག་རེད། དེ་སྡུག་ག་མ་རེད་ཞུ་གི་མེད། དེ་དེ་ཚོ་རིག་གནས་གསར་བརྗེ་སྐབས་ལ་བྱུང་བ་རེད། ཡག་པོ་མ་རེད། ཡིན་ན་ཡང་གང་ལྟར་དགོན་པ་དངོས་གནས་ཁ་བྲལ་བཏང་ཡ་དེ་རེད་བ། ཁང་པ་ཏོག་ཙམ་གཏོར་ཡ་ཞིག་དང་སངས་རྒྱས་སྐུ་རེ་ཟུང་མ་གཏོར་ཡ་དེ་མ་རེད། ད་ཁ་བྲལ་བཏང་ཡ་དེ་དགེ་འདུན་སྡེ་གཅིག་དངོས་གནས་དྲང་གནས་ཀྱི་ཁག་གཉིས་སུ་བྱེད་དགོས་པ་ཞིག་བྱས་ནས་དེ་ཡང་ལོ་ནས་ལོ་ནས་ལོ་དུས་ཏག་ཏག་བར་དུ་འདུག་ཅེས་ཁ་བྲལ་བཏང་ནས་བཞག་ཡ་དེ། རྗེ་རིན་པོ་ཆེའི་བསྟན་པ་ལ་གནོད་ཡ་ལ་དེ་ལས་གནོད་ཚབས་ཆེ་ཡ་ཅིག་ཡོད་མ་རེད། སངས་རྒྱས་ཀྱི་བསྟན་པ་ལ་དེ་ལ་གནོད་ན་གནོད་ཚབས་ཆེ་ཡ་ཅིག་ཡོད་མ་རེད། དེ་རི་བོ་དགེ་ལྡན་པའི་མགོ་ཤུགས་བར་གསུམ་མང་པོ་ཞིག་ད་མཐོང་ན་མ་མཐོང་མཐོང་དུ་བསྡད་ཀྱི་ཡོད་རེད། ཨ་ནི་བསྟན་པའི་འགན་འཁུར་གྱི་འདུག་དང་འཁུར་གྱི་མི་འདུག་བསྟན་པའི་གནད་འགག་ལ་ལག་པ་འཆང་གི་འདུག་འཆང་གི་མི་འདུག་སོ་སོ་བདེ་པོ་ཅིག་དང་སྐྱིད་པོ་ཅིག་བྱུང་ན་འགྲིག་པ་ཅིག་དེ་ཡིན་ཙང་ཆོས་ཡག་པོ་བྱེད་མཁན། དངོས་གནས་སངས་རྒྱས་བསྟན་པ་ལ་དགོངས་པ་ཞུ་མཁན། དངོས་གནས་ཆོས་ཉམས་ལེན་བྱེད་མཁན་དེ་ད་དེང་སང་དཀོན་པོ་འདུག་བ། ཕངས་པ་ཞིག་ལ། སོ་སོ་རང་ནས་བརྩིས་ནས་པའི་གང་ག་པའི་ཁ་ནས་བཤད་པ་ཙམ་ཁ་བཤད་ཙམ་ཞིག་རེད་མ་གཏོགས་དོན་ངོ་མ་ལ་སངས་རྒྱས་བསྟན་པ་ལ་དགོངས་པ་བཞེས་མཁན་དེ་ཧ་ཅང་གི་དཀོན་པོ་མ་གཏོགས་གཞན་གྱི་དགེ་ལུགས་པ་ཡིན་ན་ཡང་གདན་ས་འགོ་བཞུགས་མཁན་ཚོ་ཡིན་ན་ཡང་ཙོག་ཙོག་བྱས་ནས་ཁོ་རང་ཚོ་བཞུགས་ཁྲི་རྫིག་པོ་འདྲ་ཞིག་དང་ ཨ་ནི་དེ་འདྲས་བྱས་ཙོག་ཙོག་བྱས་ཤ་སྲེག་པ་འདྲ་ཅིག་གོན་ཡ་རག་ན་དེ་བས་མ་རེད། ད་ལྟ་དགེ་ལུགས་པའི་གནས་སྟངས་དེ་ཅིག་བལྟས་པ་ཡིན་ན་ཉི་མ་གཅིག་སྡོད་པ་ཡིན་ན་ཡང་བློས་མ་བཟོད་པ་ཞིག་རེད། བསྟན་པ་ལ་བསམ་བློ་བཏང་མཁན་ཞིག་ཡིན་ན། དེ་ཡིན་ན་ཡང་ག་གེ་ཡོད་མ་རེད། ཁ་ལག་ཞིམ་པོ་གཉིད་སྐྱིད་པོ། འོ་དེ་འདྲས་རེད། དོན་ངོ་མ་ལ། དེ་ཡིན་ན་དགོངས་དག་ད་ཚིག་གི་ཆ་ནས་འགྲིག་མ་འགྲིག་ཡོད་རྒྱུ་རེད། ཨ་ནི། ཅིག་མ་འགྲིག་པ་བྱུང་བ་ཡིན་ན་ན་དགོངས་འགལ་མེད་པ་ཞིག་ཨ་ནི་ཡང་ཏོག་ཙི་ཏོག་ཙི་དེའི་དོན་ལས་བྱ་རེ་ཟུང་ཡོད་སྲིད་ཀྱི་རེད། ལས་བྱ་ལེན་བྱས་ནས། ཨ་ནི་དགོངས་པ་བཞེས་རོགས་གནང་། ཨ་ནི་བཀྲ་ཤིས་བདེ་ལེགས།